བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་རྒྱལ་ལོ་2152 རབ་གནས་ཤིང་སྦྲུལ་ལོའི་བོད་ཟླ་9་པ་དབྱུ་གུ་ཟླ་བའི་ཚེས་པ་10་དང་། ཕྱི་ལོ་2025་ལོའི་ཟླ་བ་10་པའི་ཚེས་31་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན་པས། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གི་གཙུག་ལག་ཁང་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭང་སློབ་ཨང་22་ཀྱི་སྒོ་མང་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། གནས་ཚུལ་རྒྱས་པ་ཟླ་བ་སྒྲོལ་མ་ལགས་ཀྱིས་ངོ་སྤྲོད་གནང་གི་རེད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་འཚམས་འདྲི་ཞུ་གི་ཡོད། དེ་རིང་སྤྱི་ཟླ་10་པའི་ཚེས་31་རེས་གཟའ་པ་སངས་ཉིན་གྱི་སྔ་དྲོ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་བ་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་དྭང་སློབ་ཨང་22་ཀྱི་སྒོ་མང་ཐུན་མོང་ནས་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཕྱི་ནང་གི་དད་ལྡན་མི་གྲངས་350་སྐོར་ཞིག་ལ་མང་མཇལ་བཀའ་དྲིན་སྩལ་བའི་ཁྲོད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཞིས་བྱེས་བོད་མི་ཡོངས་ནས་མགོན་པོ་གང་ཉིད་མཆོག་སྐུ་ཚེ་ཞབས་པད་ཡུན་རིང་བརྟན་པའི་སྨོན་འདུན་ཞུ་བཞིན་ཡོད་པ་ལྟར། མགོན་པོ་གང་ཉིད་མཆོག་སྐུ་ཚེ་ཡུན་དུ་བརྟན་རྒྱུ་ཡིན་པ་ཞལ་བཞེས་བཀའ་བཟང་ཕེབས་ཡོད་པ་རེད། བོད་གཞིས་བྱེས་ཚང་མ་ལོག་གི་ང་མི་ཚེ་རིང་པོ་བྱུང་ན་བསམ་དྲན་བསྡད་ཀྱི་ཡོད་རེད་བ། རྒྱལ་བ་རིན་པོ་ཆེ་མེད་པ་ཆགས་པ་རེད་ཟེར་ན་ཚང་མ་ལོག་གི་སེམས་མ་སྐྱིད་པ་ཞིག་བྱས་ཅིག་བྱས་ཙང་ང་ཚེ་རིང་པོ་བསྡད་ཡ་ཅིག་ཁྱེད་རང་ཚོའི་རེ་འདུན་ཡོད་པ་ནང་བཞིན་ང་ཡི་སྨོན་ལམ་བརྒྱབ་བྱས་ང་ཚེ་རིང་པོ་བསྡད་ཀྱི་རེད་བསམ་པ་ཅིག་ང་ཐག་ཆོད་ཀྱི། བཀའ་དྲིན་ཆེ། བཀའ་དྲིན་ཆེ། བོད་མི་བཙན་བྱོལ་བ་ད་བོད་པ་ཉུང་ཤས་ཅིག་ཡོད་རེད་བ། རེད་དེ་འདི་ཡི་དེ་ང་ཚོ་རྡོག་སྒྲིལ་པོ་བྱས་བྱས་རྒྱ་རིགས་མང་པོ་ཞིག་ཡོད་རེད། ང་ཚོ་བོད་པ་ནང་བཞིན་གྱི་རྡོག་སྒྲིལ་པོ་ཅིག་གི་ཕལ་ཆེར་མེད་པའི་བཟོ་འདྲ་ཅིག། ཉེ་ལམ་ཕྱི་ཚེས་24་དང་25་ཉིན་གྲངས་གཉིས་ཀྱི་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་ཡན་ལག་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དུ་ངེས་ཤེས་རིན་པོ་ཆེ་ཡི་སྒྲོན་མེའི་སྐོར་ཞེས་པའི་བརྗོད་གཞིའི་ཐོག་སྔ་འགྱུར་རྙིང་མའི་ཐུན་མིན་ལྟ་གྲུབ་བགྲོ་གླེང་ཐེངས་11་པ་དེ་ཚོགས་ཡོད་པ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག། དེ་ཡང་དབུ་འབྱེད་མཛད་སྒོའི་ཐོག་ལ་ཐེག་མཆོག་རྣམ་གྲོལ་བཤད་སྒྲུབ་དར་རྒྱས་གླིང་གི་དབུ་འཛིན་མཁན་སྤྲུལ་གྱང་དཀར་རིན་པོ་ཆེ་མཆོག་དང་། དཔལ་ལྡན་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག། སྐྱབས་རྗེ་པད་ནོར་རིན་པོ་ཆེ་ཡི་དགེ་རྩ་ཚོགས་པའི་འགན་འཛིན་སྤྲུལ་སྐུ་ཆོས་དར་མཆོག། བཀའ་ཟུར་ཚེ་རིང་ཕུན་ཚོགས་མཆོག། སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་དང་། བཙུན་དགོན་མཚོ་རྒྱལ་བཤད་སྒྲུབ་ཐོས་བསམ་དགའ་བའི་ཚལ་གྱི་བཤད་གྲྭ་ཁག་གཉིས་ཀྱི་ཚོགས་གཙོ་མཁན་པོ་པ་སངས་བསྟན་འཛིན་མཆོག། སྔ་འགྱུར་མཐོ་སློབ་ཆེན་མོའི་ཚོགས་གཞོན་མཁན་པོ་རྒྱ་མཚོ་མཆོག་སོགས་ཕེབས་ཞུགས་གནང་འདུག། མཛད་སྒོའི་ཐོག་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་མི་རྣམས་བཙན་བྱོལ་དུ་གྱར་ནས་ལོ་ངོ་65་འགྲོ་གི་ཡོད་པ་དང་། དུས་ཡུན་འདིའི་རིང་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་དང་། ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པའི་ཐུགས་བསྐྱེད་དང་ཐུགས་བརྩོན་ལ་བརྟེན་ནས། ད་ལྟའི་དུས་སུ་འཛམ་གླིང་གི་ཤར་ནུབ་གང་དུ་ཡིན་ན་ཡང་། ནང་པ་སངས་རྒྱས་པའི་བསྟན་པ་རིན་པོ་ཆེ་སྤྱི་དང་། ལྷག་པར་དུ་བོད་ཀྱི་ནང་བསྟན་དར་ཁྱབ་ཆེན་པོ་བྱུང་ཡོད་ཅེས་གསུངས་ཤིང་། ནང་པའི་ཆོས་ལས་གསུངས་པའི་སེམས་ཁམས་རིག་པའི་སྐོར་གྱི་བློའི་འགྲོ་སྟངས་དེ་བཞིན་འགྲོ་བ་མི་ཡོངས་ལ་ཕན་ཐོགས་ཐུབ་རྒྱུའི་དམིགས་བསལ་གྱི་ནུས་པ་ལྡན་ཡོད་པར། འཛམ་གླིང་ཐོག་གི་ཚན་རིག་པ་སྙན་གྲགས་ཅན་དང་འབྱོར་ལྡན་སྐྱེ་བོ་མང་པོས་ནང་ཆོས་ལ་དོ་སྣང་དང་སྲི་ཞུ་བསྒྲུབས་དང་སྒྲུབ་བཞིན་ཡོད་པ་ནི། གཙོ་བོ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་འཕྲིན་ལས་དང་། ཆོས་བརྒྱུད་ཁག་གི་དབུ་ཁྲིད་བླ་ཆེན་རྣམ་པའི་སྐུ་དྲིན་ལས་ཡིན་པ་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་ནས་དབུ་འཛུགས་ཀྱིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་བོད་དོན་ཞུ་གཏུག་གནང་བཞིན་ཡོད་པ་ལྟར། གཟའ་འཁོར་འདིའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་བསྟི་གནས་ཀེ་པི་ཊལ་ཧིལ་དུ་གྲོས་ཚོགས་འཐུས་མི་རྣམ་པ་དང་གྲོས་ཚོགས་གོང་མའི་ལས་དོན་ཚོགས་ཆུང་གི་གནད་ཡོད་འཐུས་མི་རྣམ་པ། དེ་བཞིན་གྲོས་ཚོགས་འཐུས་མི་ཡི་ལས་བྱེད་པ་སོགས་མཇལ་འཕྲད་ཀྱིས་ཨ་རིའི་རོགས་དངུལ་གྱི་གནད་དོན་དང་བོད་མིའི་བདེ་དོན་ཡར་རྒྱས་ལ་དམིགས་པའི་ཁྲིམས་ཡིག་གཏན་འབེབས་རྗེས་བོད་དོན་ཐོག་ལ་ཨ་རི་ཡི་རྒྱབ་སྐྱོར་ཤུགས་ཆེར་གཏོང་ཐབས་ཐད་ལ་ཞུ་གཏུག་གནང་ཡོད་པ་རེད། ལྷག་པར་དུ་གཟའ་འཁོར་འདིའི་ཕྱི་ཚེས་29་རེས་གཟའ་ལྷག་པའི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སིར་རྟེན་གཞི་བྱས་པའི་རྒྱལ་ཡོངས་གསར་འགོད་མཐུན་ཚོགས་ནས་གོ་སྒྲིག་ཞུས་པའི་གསུང་བཤད་ལས་རིམ་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་ཀྱིས་བོད་ནང་གི་གནས་སྟངས་དང་རྒྱ་ནག་གཞུང་གི་སྲིད་དབང་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་སྐོར་ལ་ཐེར་འདོན་གནང་འདུག། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་རྒྱུར་འབད་བརྩོན་གནང་བཞིན་ཡོད་པ་དང་། སྲིད་བྱུས་འདི་ནི་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ཁྲིམས་མཐུན་གྱི་ཐོབ་ཐང་ཡོད་པའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་རྩོད་བཞིན་ཡོད་སྐོར་གསུངས་ཏེ། གལ་སྲིད་བསམ་ཤེས་ལྡན་པའི་རྒྱ་ནག་གི་འགོ་ཁྲིད་ཅིག་སླེབས་པ་ཡིན་ན་བོད་རྒྱའི་དཀའ་རྙོག་སེལ་ཐུབ་པའི་རེ་བ་ཡོད་པ་གསལ་སྟོན་གནང་འདུག། So, considering the importance, the geographical, strategic importance of Tibet, we feel that if there is a sensible leader, a Chinese leader with common sense, then it's the easiest to resolve, because His Holiness is not asking for separation from China, not seeking independence, but willing to live within the framework of the Chinese Constitution. But unfortunately, the response from the Chinese side has not been positive so far. ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གི་ད་ཐེངས་ཀྱི་གཞུང་འབྲེལ་འཚམས་གཟིགས་སྐོར་དང་འབྲེལ། དཔལ་ལྡན་སྲིད་སྐྱོང་མཆོག་ནས་བར་ལམ་ཅེཀ་སྤྱི་མཐུན་རྒྱལ་ཁབ་དང་ལྷོ་ཨ་མི་རི་ཀའི་ཡུལ་གྲུ་མེག་སི་ཀོ། འཇར་མ་ནི་བཅས་སུ་ཕྱོགས་ཕེབས་ཀྱིས་ཡུལ་ལུང་སོ་སོའི་དབུ་ཁྲིད་དང་གནད་ཡོད་མི་སྣ་སོགས་དང་མཇལ་འཕྲད་ཀྱིས་རྒྱ་ནག་གཞུང་གིས་རྒྱུད་གཅིག་ལམ་གཅིག་ལྟ་བུ་བརྒྱུད་ནས་སྲིད་དབང་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་སྐོར་ལ་གསལ་སྤྲོད་གནང་རྒྱུ་གཙོ་བོ་བྱས་པའི་བོད་དོན་ཞུ་གཏུག་གནང་ཡོད་པ་གསུངས་འདུག། ཡང་ཁ་སང་ཕྱི་ཚེས་30་ཉིན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིར་གནས་འཁོད་འཇར་མན་གཞུང་ཚབ་ཁང་གི་གཞུང་ཚབ་གཞོན་པ་སྐུ་ཞབས་མར་ཏིན་ཐོ་མེལ་མཆོག་དང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཌེན་སོ་ལི་ཝན་མཆོག་སོ་སོར་མཇལ་འཕྲད་གནང་ཡོད་པ་རེད། ཐེངས་འདིར་ཨ་རིའི་རྒྱལ་ས་ཁུལ་གྱི་ལས་རིམ་སོ་སོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ལྷན་བཅར་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་རྒྱ་གར་དབུས་ཁུལ་དུ་ཡོད་པའི་བོད་མིའི་སློབ་གྲྭ་ཁག་གི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ཁ་ཉིན་ཕྱི་ཚེས་29་རེས་གཟའ་ལྷག་པའི་ཉིན་རྒྱ་གར་གྱི་མ་ཧཱ་རཱ་ཤི་ཏྲ་མངའ་སྡེ་ནཱག་པུར་གྲོང་ཁྱེར་དུ་ཕེབས་འབྱོར་སྐབས་སུ་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་བན་དྷ་ར་ས་གནས་འགོ་འཛིན་བསྟན་འཛིན་ཚངས་པ་ལགས་ཀྱིས་གཙོས་པའི་ས་གནས་ཀྱི་གནད་ཡོད་མི་སྣ་རྣམ་པས་ཕེབས་བསུའི་སྣེ་ལེན་དང་སྦྲགས་ནཱག་པུར་དུ་ཡོད་པའི་བོད་མིའི་སུད་ཚོང་ཁྲོམ་སར་གཟིགས་སྐོར་འཚམས་གཟིགས་སུ་ཕེབས་འདུག། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བོད་མིའི་སུད་ཚོང་བ་རྣམས་ལ་རྒྱ་གར་གྱི་ཡུལ་མི་དང་ལྷན་དུ་ཞི་མཐུན་བག་ཕེབས་ངང་ཉོ་ཚོང་དགོས་པའི་ལམ་སྟོན་གནང་འདུག་པ་མ་ཟད། བཙན་བྱོལ་དུ་རང་གི་རིག་གཞུང་སྲུང་སྐྱོབ་དང་མ་འོངས་ཕུགས་འདུན་སྒྲུབ་ཐབས་ཀྱི་གོ་སྐབས་བསྐྲུན་མཁན་གཙོ་བོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་ཡིན་པ་དྲན་དགོས་པའི་ཞབས་སྐུལ་གནང་འདུག། འདུ་འཛོམས་དེའི་སྐབས་སུ་ནཱག་པུར་བོད་མིའི་སུད་ཚོང་ཚོགས་པའི་ཚོགས་གཙོ་མཆོག་ནས་སྐུ་ཡི་གོ་སྟོན་སྲུང་བརྩི་ཞུ་སླད། འདི་ལོ་ནས་འགོ་འཛུགས་ཀྱིས་ལོ་ལྟར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་སུ་མ་འོངས་བོད་ཀྱི་སོན་རྩ་གསོ་སྐྱོང་ཆེད་དུ་སློབ་ཡོན་ཧིན་སྒོར་200000་རེ་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག། གཞན་ཡང་ཉིན་དེ་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བན་དྷ་ར་ནོར་རྒྱས་གླིང་དུ་ཕྱོགས་ཕེབས་ཀྱིས་གོ་ཏན་གའོ་སམ་བྷོ་ཊ་ཉིན་སློབ་ཏུ་འཚམས་གཟིགས་དང་འབྲེལ་སློབ་གྲྭའི་སྤྱི་ཡོངས་ཀྱི་གནས་སྟངས་རྒྱུས་ལོན་གནང་འདུག། སྐབས་དེར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་གྲྭའི་གནས་སྟངས་ལ་གཞིགས་ཏེ་སློབ་ཕྲུག་གི་གྲངས་འབོར་མང་ཉུང་ལ་མ་ལྟོས་པར་དགེ་རྒན་རྣམ་པས་སྤུས་ཚད་ལྡན་པའི་ཤེས་ཡོན་མཁོ་སྤྲོད་གནང་རྒྱུ་གལ་འགངས་ཆེན་པོ་ཡིན་པ་ལམ་སྟོན་གནང་འདུག། གཞི་རྩའི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ནས་མུ་མཐུད་སྤྱི་ཟླ་11་པའི་ཚེས་7་བར་རྒྱ་གར་དབུས་ཁུལ་མན་སྤར་ཕན་བདེ་གླིང་དང་ཨོ་རི་ཤ་ཕུན་ཚོགས་གླིང་དུ་ཡོད་པའི་སློབ་གྲྭ་ཁག་ཏུ་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་དང་། ད་ཐེངས་ཀྱི་འཚམས་གཟིགས་འདིའི་ཁྲོད་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ལྷན་དུ་ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་རྡོ་རྗེ་དབང་འདུས་ལགས་དང་འཆར་འགོད་ཚན་པའི་ལས་བྱེད་རྡོ་རྗེ་དབང་ཕྱུག་ལགས་ལྷན་བཅར་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་ཨོ་སི་ཀྲེ་ལི་ཡའི་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ལྕམ་སྐུ་ཛོ་ཡི་བེད་ཧྥོར་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་ཆུང་ཞིག་ནས་ཁ་སང་ཕྱི་ཚེས་30་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་མཇལ་འཕྲད་གནང་འདུག་ཅིང་། སྐབས་དེར་བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་དང་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་རྣམ་གཉིས་ལྷན་ཞུགས་འདུག། མཇལ་མོལ་སྐབས་སུ་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ཨོ་གླིང་བོད་དོན་ལྷན་ཚོགས་ནས་བོད་དོན་ཐོག་ལ་ཞུ་གཏུག་དང་རྒྱབ་སྐྱོར་རྒྱུན་མཐུད་གནང་བཞིན་པར་ཡི་རང་བསྔགས་བརྗོད་དང་འབྲེལ། ཕྱོགས་ཕན་ཚུན་བར་ལ་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས། རྒྱལ་སྤྱིའི་སྟེང་ལ་བོད་དོན་དྲིལ་བསྒྲགས་ཀྱིས་བོད་དོན་རྒྱབ་སྐྱོར་ཐབས་འཚོལ་ཇི་དགེའི་སྐོར་ལ་བཀའ་བསྡུར་གནང་ འདུག། ཕྱོགས་མཚུངས་ཨོ་གླིང་བོད་དོན་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་མཇལ་འཕྲད་ཀྱང་གནང་ཡོད་པ་དང་། མཇལ་མོལ་སྐབས་སུ་དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱ་ནག་གཞུང་གི་དྲག་གནོན་དབང་སྒྱུར་འོག་བོད་ཕྲུག་རྣམས་བཙན་དབང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་གིས་འཆར་གཞི་ལྡན་པའི་སྒོ་ནས་བོད་མིའི་ཆོས་དང་རིག་གཞུང་ངོ་བོ་བཅས་པ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་སྐོར་སོགས་གསལ་སྤྲོད་གནང་སྟེ། བོད་མི་རྣམས་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་མི་བཟོད་པར་རང་ལུས་མེར་སྲེག་བཏང་ཡོད་པ་གསལ་སྟོན་གནང་འདུག། གཞི་རྩའི་ཨོ་སི་ཀྲི་ལི་ཡའི་བོད་དོན་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་གཙོ་བོར་བཞུགས་སྒར་དུ་སྐོར་སྐྱོད་ཀྱིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་དང་བོད་པའི་བསྟི་གནས་ཁག་གི་སྐོར། དེ་བཞིན་བོད་མིའི་ཆོས་དང་རིག་གཞུང་ངོ་བོ་སྲུང་སྐྱོབ་ཐད་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་ཐད་རྒྱུས་མངའ་གཏིང་ཟབ་ཡོང་སླད་ཕེབས་པ་ཞིག་རེད་འདུག། ཡང་བཞུགས་སྒར་ཉེ་འདབས་སུ་ཆགས་པའི་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ནས་སྐུ་ཡི་གོ་སྟོན་སྲུང་བརྩི་དང་བསྟུན་བྱས། ཉེ་ལམ་ཕྱི་ཚེས་25་དང་25་ཉིན་གྲངས་གཉིས་ཀྱི་རིང་ཐེངས་དང་པོར་ནོར་གླིང་དུས་སྟོན་ཚོགས་ཡོད་པ་དང་། སྐབས་དེར་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་སྐུ་མགྲོན་གཙོ་བོར་དབུ་བཞུགས་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་ཆེ་བསྟོད་སྐུ་མགྲོན་དུ་Dynamatic Technologies བཟོ་ལས་ཁང་གི་འགན་འཛིན་སྐུ་ཞབས་ཨུ་དྷ་ཡན་མ་ལོ་ཏྲ་ལགས་དང་། རྒྱ་གར་དུ་གནས་འཁོད་འཇར་མན་གཞུང་ཚབ་ཁང་གི་ཆབ་སྲིད་དྲུང་ཆེ་སྐུ་ཞབས་ནི་ཀོ་ལཱས་ཀོག་ལགས། དེ་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་དང་། ཁྲིམས་ཞིབ་པ་གཞན་ཟླ་བ་ཕུན་སྐྱིད་མཆོག། ཁྲིམས་ཞིབ་པ་གཞན་བླ་བྲང་འཕགས་པ་ཚེ་རིང་མཆོག། གནས་ཆུང་སྐུ་རྟེན་མཆོག། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལགས། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་ངེས་སྟོན་པ་བཀའ་ཟུར་བློ་བཟང་སྙན་གྲགས་ལགས་དང་། སྤྱི་ཁྱབ་འགན་འཛིན་ཚེ་རིང་ཕུན་ཚོགས་ལགས་སོགས་ཕེབས་བཞུགས་གནང་འདུག། སྐབས་དེར་སྐུ་མགྲོན་གཙོ་བོ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས། འདས་པའི་ལོ་ངོ་30་སྔོན་ལ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་འདི་ཉིད་ཐོག་མར་ཆོས་དོན་ལས་ཁུངས་ཁྱབ་ཁོངས་དབུ་བརྙེས་པའི་བརྒྱུད་རིམ་སྐོར་ལ་གསུངས་ཤིང་། བསྟི་གནས་ཁང་འདིའི་ཐོག་ནས་བོད་ཀྱི་རིག་གཞུང་སྤྱི་དང་། བྱེ་བྲག་ཏུ་བཟོ་རིག་པའི་སྒྱུ་རྩལ་མི་ཉམས་རྒྱུན་འཛིན་ཐོག་ལ་ཞབས་འདེགས་རྒྱ་ཆེར་བསྒྲུབས་དང་སྒྲུབ་བཞིན་ཡོད་པ་བཀའ་སློབ་ཕེབས་འདུག། ཉིན་གྲངས་གཉིས་རིང་ལ་འཚོགས་པའི་ཕྱི་ལོ་2025་ལོའི་ནོར་གླིང་བོད་ཀྱི་དུས་སྟོན་འདིའི་ཐོག་ལ། བོད་ཀྱི་ཐུན་མོང་མ་ཡིན་པའི་ཤིང་བརྐོས་དང་ཐང་བྲིས་སྒྱུ་རྩལ། རྟེན་བཞེངས། ལག་འཚེམ་སོགས་ལ་འགྲེམས་སྟོན་གནང་ཡོད་པ་མ་ཟད། རིས་མེད་སྨན་སྒར་དང་བོད་ཀྱི་ཞབས་བྲོའི་འཛིན་གྲྭ། ན་ཆུང་རིས་མེད་འགྲན་བསྡུར་གོ་སྒྲིག་ཞུས་འདུག་ལ། སྐབས་དེར་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དང་བོད་ཀྱི་དཔེ་མཛོད་ཁང་གཉིས་ཀྱང་མཉམ་ཞུགས་ཀྱིས་འགྲེམས་སྟོན་གནང་ཡོད་པ་རེད། མཚམས་འདི་ནས་བདུན་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་vote.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།